320ལྷག་ཟིག་འབྱོར་ཡོད་གི། དེ་མ་ཡིན་པའི་ཁ་ན་ཏ་ར་ཡང་ན་དབྱིན་གི་ལན། ཡང་ན་ཨོ་ཏ་ལི་ཡ་ལ་སོགས་པ་གཞན་པ་གི་རྒྱལ་ནང་གི་ཞང་ཞུང་རིག་གནས་ཀྱི་ཐད་ལ་ཞིབ་འཇུག་བྱེད་པའི་ཆེད་མཁས་པ་60ལྷག་གིས་རང་རང་གི་དཔྱད་རྩོམ་དག་སྒྲོག་འདོན་ཡིན་ནི་རེད། རེད། དེ་ན་དེ་རིང་གི་ལེ་ཚན་ནང་རིག་གཞུང་ཚོགས་འདུ་དེའི་སྟེང་སྒྲོག་འདོན་བྱས་པའི་གནའ་བོའི་ཞང་ཞུང་རིག་གཞུང་མདོ་སྨད་ཀྱི་ཡུལ་དུ་ཇི་ལྟར་དར་ཁྱབ་བྱས་ཚུལ་ལ་དཔྱད་པ་ཞེས་པའི་དཔྱད་རྩོམ་འདིའི་རྩོམ་པ་པོ་སྒ་བ་ངག་དབང་བཟང་པོ་ལགས་གདན་འདྲེན་བྱས་ཏེ། དཔྱད་རྩོམ་འདིའི་ནང་དོན་དང་འབྲེལ་ལས་དེ་ལས་ཞང་ཞུང་གི་རིག་གཞུང་ར་ཡང་ན་ཞང་ཞུང་གི་ལོ་རྒྱུས་ཀྱི་སྐོར་ར་རྒྱུས་ལོན་ཟིག་ཡིན་ཚུལ་ཟིག་བརྗོད་ལ། ཁྱོད་བདེ་མོ། ཡ་བདེ་མོ། རེད། དེ་ནི་འདི་ད་ཚང་གི་ད་འདིའི་རྒྱལ་སྤྱིའི་ཞང་ཞུང་རིག་གནས་ཚོགས་འདུ་སྐབས་དང་པོ་ཡུལ་དབུས་ལྷ་ས་གི་ཚོགས་ནོ་དེ་ཡིན་དུས་ན། ད་དེའི་སྟེང་ཡིན་དུས་ན་སྤྱིར་བཏང་གི་ད་འདིའི་རྒྱལ་ནང་གི་ཆེད་མཁས་པ་དེ་མ་ཡིན་པའི་ད་རྒྱལ་སྤྱིའི་སྒང་གི་ཆེད་མཁས་པ་མྱི་མང་བོ་ཟིག་ཕེབས་ཡོད་གི་མོ། རེད། རེད་དྲ་ཡང་ཁྱོད་རང་ཉིད་ཀྱི་དཔྱད་རྩོམ་འདི་དམིགས་སུ་བཟུང་བའི་གླེང་དགོས་དོན་ཡིན་དུས་ན། ད་སྤྱིར་བཏང་གི་ད་འདིའི་ཁ་རྩང་དེ་རིང་ཞང་ཞུང་གི་རིག་གནས་འདི་ད་ཁྱོད་རྒྱལ་ནང་གི་ད་འདི་ཐུབ་པའི་བསྟན་པ་འདི་ན་ཆོག་གི། བན་དེ་གི་སྐོར་གི་ད་འདི་གྲྭ་བ་ར་བླ་སྤྲུལ་གི་ནང་ན་དེའི་སྐོར་ར་ཞིབ་འཇུག་བྱེད་མཁན་ཧ་ཅང་གི་ཉུང་གི། དེ་མ་ཡིན་པའི་ད་ཕལ་ཆེར་མེད་གི་ཟེར་ན་ར་ཆོག་གི། ཡིན་རུང་ཡང་ཁྱོད་རང་ཉིད་འདི་ད་ཅིག་བན་དེ་གི་བླ་སྤྲུལ་ཡང་ན་ཅིག་ཐུབ་པའི་བསྟན་པ་གི་རྗེས་འཇུག་པ་ཟིག་ཡིན་པའི་ཆ་ནས་ད་འདི་ཞང་ཞུང་གི་རིག་གནས་འདི་ཞིབ་འཇུག་བྱེད་པའི་ཐོག་མའི་དགོངས་པ་དེ་གང་ཟིག་གི་རྐྱེན་ཡིན་ན། ཞང་ཞུང་གི་རིག་གཞུང་འདི་ངས་ཆི་ཟིག་འདི་དོ་སྣང་བྱེད་ལས། འདི་ཕྱོགས་འདི་ལ་ཞིབ་འཇུག་བྱེད་དགོས་པའི་དགོས་པ་དེ་གཙོ་བོ་ཆི་རེད་ཟེར་ན། ང་འདི་ཆུང་དུས་ཟིག་གི་རིང་ག་ལོ་རྒྱུས་ཞིག་གི་ལྟ་རྒྱུ་དགའ་ནི་ཟིག་དེ་ད་ང་ཡང་ཕྱོགས་མེད་ཀྱི་རིས་མེད་ཀྱི་དགོན་པ་ཁག་ལ་ཡང་མང་པོ་འགྲོ་མྱོང་། དེ་ནས་དགོན་པ་ཁག་སོང་ནས་དགོན་པ་ཁག་མང་པོ་ལ་སོང་ནས་སློབ་གཉེར་ཡང་མང་པོ་བྱས་མྱོང་། དེ་ནས་ད་ངས་སློབ་གཉེར་བྱེད་རྒྱུ་བྱུང་། ངས་རང་ག་དགོན་པ་སོང་ནས་སློབ་གཉེར་དེ་ད་ནང་བསྟན་གྱི་རིག་གཞུང་གི་སྐོར་དུ་སློབ་གཉེར་བྱས་ནས། དེ་དང་ཆབས་ཅིག་ཏུ་དགོན་པ་སོ་སོ་སོང་ན། ད་ང་སོང་ན་ས་གནས་སོ་སོ་སོང་ནས་དགོན་པ་སོ་སོ་ར་ས་གནས་སོ་སོ་གི་ལོ་རྒྱུས། ད་དེ་ས་ཆ་དེ་ར་ངན་ཆ་མཁས་པ་སུ་སུ་འཁྲུངས་དང་ཟེར། དེ་ད་ཇོ་བོ་ར་དེ་མོ་ས་གནས་དེ་ར་ཡང་སྔ་མ་གི་གནས་གཞི་ར་དེ་མོ་ཆི་ཟིག་གི་ལོ་རྒྱུས་སྟེང་ན་དེ་ཆི་མོ་ཟིག་རེད། ངས་དེ་མོ་ཞིབ་འཇུག་གི་ལས་ད་དཔེ་ཆ་ལྟ་རྒྱུ་ཞོར་གི་ངས་ལོ་རྒྱུས་དེ་ཚིག་ཚིག་དོ་སྣང་ཡིན། ལོ་རྒྱུས་ལ་དོ་སྣང་བྱེད་རྒྱུ། དོ་སྣང་བྱས་ནས། རྗེས་མི་རིགས་གཞན་པ་ར་རྒྱལ་ཁབ་གཞན་པ་ཡིན་ན་དེའི་སྔོན་ན་བོད་ཀྱི་རིག་གཞུང་ར་ཆོས་ལུགས་ཡིན་ན་ཆོག་གོ། ད་ཁོའི་རྒྱལ་རབས་ལོ་རྒྱུས་ཡིན་ན་ཆོག་གོ། རང་གི་མི་རིགས་ཀྱི་ལོ་རྒྱུས་ཡིན་ན་ཅིག་གི་ཡིན་རུང་ཞིག་ཡོད་གི། དེ་ནི་ད་དེ་འཕྲོ་གི་ངས་བསམ་བློ་བཏང་ན། དེ་ནི་ད་ང་ཚོ་བོད་ཀྱི་ལོ་རྒྱུས་ཡིན་ན་ཆོག་གོ། རིག་གཞུང་ཡིན་ན་ཆོས་ལུགས་ཡིན་ན་ར་འདི་འདྲ་ཞིག་ཡིན་གྱི་མ་རེད། ད་དེ་ལ་དེའི་གོང་ནས་དུ་གི་ལོ་རྒྱུས་ཁུངས་ཤིག་ཡོད་ཀྱི་རེད། ཡིན་རུང་ཞིག་ཡོད་ཀྱི་རེད། དེ་ནི་ངས་དེ་སྐོར་དེ་ལ་དེ་དོ་སྣང་བྱས། དེ་སྐོར་གི་དཔེ་ཆ་ཚིག་འདི་བལྟས། དེ་ལ་ཞིབ་འཇུག་བྱས་བྱུང་ན། དེ་ནི་ད་ཆི་རེད་ཟེར་ན། ད་ཡིན་གཅིག་མིན་ནས་ད་བཙན་པོ་གི་གཉའ་ཁྲི་བཙན་པོ་གོང་གི་ལོ་རྒྱུས་ར་རྒྱལ་རབས་ལོ་རྒྱུས་ར་དེ་གི་སྐབས་ཀྱི་རིག་གཞུང་ར་ཆོས་ལུགས་དེ་ད་ཞིག་གལ་ཆེན་པོ་ཞིག་ཡིན་འདུག་གི། བོད་ཀྱི་ལོ་རྒྱུས་སྟེང་ན། དེ་ནི་ད་ཆི་རེད། དེ་ལྟ་དགོས་ན་ད་གཙོ་བོ་ཆི་ན་ཞང་ཞུང་གི་རྒྱལ་རབས་ར་ཞང་ཞུང་གི་རིག་གཞུང་། ཞང་ཞུང་གི་ཆོས་ལུགས། འོ་ད་འདི་ད་ཧ་ཅང་གི་འདི་ལ་ཞིབ་འཇུག་བྱེད་རྒྱུ་དེ་ད་བོད་རང་གི་ལོ་རྒྱུས་ར་འདི་གི་རིག་གཞུང་འོ་འདི་ལ་ཞིབ་འཇུག་བྱེད་མཁན་ཟིག་ཡིན་ན་དེ་ད་མེད་དུ་མི་རུང་བ་ཞིག་རེད་འདོད་ལ། དེ་འདི་ད་ངས་དེ་ལ་ཞིབ་འཇུག་བྱེད་རྒྱུ་མཚན་འདི། ད་ཁྱོད་རང་གིས་འདི་ད་2018ལོ་གི་ད་འདི་རྒྱལ་སྤྱིའི་ཞང་ཞུང་རིག་གཞུང་ཚོགས་འདུ་འདིའི་སྟེང་ད་སྒྲོག་འདོན་ཡིན་ནོ་གི་དཔྱད་རྩོམ་ཡིན་ན། ད་འདི་གནའ་རབས་ཞང་ཞུང་བོད་ཀྱི་རིག་གཞུང་ནི་མདོ་སྨད་ཡུལ་ལ་དར་ཚུལ་ཟེར་ཁ་བྱང་དེ་རེད་མོ། རེད། དེ་ན་ད་ཁྱོད་རང་གི་འདིའི་ནང་ན་ད་ཅིག་གནའ་རབས་ཞང་ཞུང་རིག་གནས་མི་ཟེར་ར། ངེས་པར་དུ་ཅིག་གནའ་རབས་ཞང་ཞུང་བོད་ཀྱི་རིག་གཞུང་ཟེར་གོ་ནི་རྒྱུ་མཚན་དེ་གཙོ་བོ་ཅི། སྔོན་ཆད་ང་པེ་ཅིན་ནས་འདི་ཞང་ཞུང་གི་བགྲོ་གླེང་ཚོགས་གི། རེད། དེ་གི་བོད་ལྗོངས་ཐོག་ཁང་ཆེན་མོ་ག། རེད་རེད། འོ་དེ་ནང་གི་ཚོགས་དེ་ཚོགས་སྒྲིག་སྒྲིག་ང་དེ་ནང་ཞུགས། དེ་ནང་སོང་ན་ངས་ཉན་ནས་བསྡད་ནས་བྱུང་ན། ད་གཙོ་བོ་ཆི་རེད་ཟེར་ན། ད་ཞང་ཞུང་གི་རིག་གནས་ཞིབ་འཇུག་བྱེད་མཁན་ར་བགྲོ་གླེང་བྱེད་མཁན་མང་པོ་ཞིག་ཡོད་གི་ར། ད་མང་ཆེ་བ་གི་ད་ཕལ་ཆེར་གི་ད་ཆོག་གི། ད་ཕྱི་རབས་ཀྱི་ཞང་ཞུང་། ཞང་ཞུང་རྒྱལ་པོ་ལུགས་མི་སྐྱ་དེ་གཙོ་བོ་གཙོ་ནས། ད་དེ་ར་བཙན་པོ་སྐབས་ཀྱི་བོད་ཀྱི་འགལ་ཟླ་ར་ད་དེའི་སྐབས་ཀྱི་དེ་མང་ཟེར་གི་འདུག་ད་ངས་དེ་དུས་ཀྱི་དེ་ཉན་ནས་དེ་ནས་བྱུང་ན། ད་ངས་ཡ་ད་འདི་ད་ངས་དེ་འདྲ་ཁ་ཤས་བཤད་མྱོང་། ད་འུ་ཅི་འདི་གཙོ་བོ་ཆི་རེད་ཟེར་ན། ད་འུ་ཅི་འདི་གཙོ་བོ་བཙན་པོ་སྐབས་ཀྱི་ཞང་ཞུང་རྒྱལ་པོ་ལུགས་མི་སྐྱ་དེ་འུ་ཅི་གཙོ་བོ་ཞིབ་འཇུག་བྱེད་རྒྱུ་མ་རེད། གཙོ་བོ་ཆི་རེད་ན་གཉའ་ཁྲི་བཙན་པོའི་གོང་གི། ཡར་སྔོན་གི། ཡར་སྔོན་གི། ཨོ་དེ་ན་ད་གནའ་རབས་ཞང་ཞུང་གི་རྒྱལ་རབས་ར་རིག་གཞུང་ཆོས་ལུགས་དེ་ཞིབ་འཇུག་བྱས་ན། དེ་ནི་བོད་ཀྱི་རྒྱལ་རབས་ལོ་རྒྱུས་ཡིན་ན་ཆོག་གི། རིག་གཞུང་ཡིན་ན་ཆོག་གི། ཆོས་ལུགས་དེ་ལ་ཁུངས་རྩ་བ་འདྲ་བོ་འདི་ས་ཉན་གི། ཨོ་དེ་ན་ད་དེ་ཡིན་ན་ཧྲ་གི་འདོད་ལི། དེ་ད་གི་ཆི་རེད། ད་གནའ་རབས་ཞང་ཞུང་ཟེར་དགོས་དོན་པོ་ངས་ད་གཙོ་བོ་དེ་ཡིན་དེ། རེད། ཨོ་གནའ་རབས་ཞང་ཞུང་ད་ཕྱི་རབས་ཀྱི་རྒྱལ་པོ་ལུགས་མི་ཆ་བཤད་ཀྱི་མ་རེད། ད་ངས་གཙོ་བོ་ཞང་གནའ་རབས་ཀྱི་གཉའ་ཁྲི་བཙན་པོ་གོང་གི་ཞང་ཞུང་གི་རྒྱལ་རབས་བཤད་ཀྱི་ཟེར་ནོ། ད་ངས་ད་གནའ་རབས་ཞེས་པ་དེ་ད་ཡིན། གནའ་རབས་ཟེར་ནོ་གཙོ་བོ་དེ་ད་གནའ་རབས་ཞང་ཞུང་བོད་ཀྱི་ཟེར་བ་དེ་དེ་བར་ཆི་ཟེར་ན་ད་ལོ་རྒྱུས་དཔེ་ཆ་འབྲི་བོ་ནོ་ཡིན་ན་ཆོག་བཤད་གོ་ན་མང་ཆེ་བ་གི་ཟིག་གི་དེ་ཡིན་ན་ཞང་ཞུང་ར་བོད་འདི་གཉིས་ཁ་ཁ་འདྲ་ཟིག་འདུག་རེད། ཆུང་ཆུང་ཁ་ཁ་འདྲ་བ་ཆགས་འདུག་དེ་ནི་ད་ངས་ནམ་ན་རིག་གཞུང་བགྲོ་གླེང་སྟེང་ག་བཤད་མྱོང་། ན་འུ་ཅི་འདི་ཞང་ཞུང་ར་བོད་གཉིས་ཁ་ཁ་ཡིན་སོང་ན་དེ་རིང་འུ་ཆོ་འདིར་ཚོགས་འདུ་ཚོགས་ནོ་འདི་ཚང་མ་བོད་ར་བོད་པ་ཡིན་ན་ཞང་ཞུང་བ་ཡིན། ཞང་ཞུང་བ་ཡིན། ན་བོད་པ་ཡིན་གྱི་རེད་པ། ན་བོད་པ་ཡིན་སོང་ན་འུ་ཆོ་ཞང་ཞུང་བ་འདྲ་བ་ཆི་ཟིག་གི་དེ། ཨོ་དེ་ན་ངས་ཁྱོད་དྲི་བ་ཟིག་དྲི་མྱོང་། ཨོ་དེ་ད་ངས་གཙོ་བོ་ཆི་རེད་ཟེར་ན་ད་ཞང་ཞུང་བོད་ཀྱི་རྒྱལ་རབས་ཟེར་ནི་འདི་བཤད་ན། ཨོ་ཞང་ཞུང་བོད་ཀྱི་ལོ་རྒྱུས། བཙན་པོ་བོད་ཀྱི་ལོ་རྒྱུས་ཟེར་ནི་དེ་འདྲ་ད་དེ་རེ་རེ་རེ་བྱུང་ནས་ད་བོད་དེ་གཅིག་གི་ཐོག་མ་མེད་པ་ནས་རང་གི་བོད་འདི་མདོ་དབུས་མཐོ་སྒང་གི་ས་འདི་ལ་གནས་པ་ནས་བཟུང་སྟེ་བོད་ཅེས་པའི་དེ་ཐ་སྙད་དུ་ཨོ་ད་ཁ་སྔ་ནས་གྲུབ་པ་རེད། དེ་ན་ད་ཕྱིར་ན་དེ་རྩ་བ་ཡི་དེ་དང་ནི་ད་ཞང་ཞུང་བོད་ཀྱི་རྒྱལ་རབས། དེ་ད་བཙན་པོ་བོད་ཀྱི་རྒྱལ་རབས་ཟེར་ནས་དེ་བཤད་རྒྱལ་རབས་ཆུང་ན་ད་བོད་ཀྱི་ལོ་རྒྱུས་འདི་ད་ཕྱིར་ཟེར་ན་ད་ཁ་དུས་རབས་ཤིག་གི་དབང་སྒྱུར་དེ་གི་ཐ་སྙད་ཡིན་པ། རེད། འོ་དེ་གོ་ཐང་ན་དེ་འགྲིག་གི་ཟེར་ནས་དེ་ད་གཙོ་བོ་ཆི་རེད་ཟེར་ན་ད་བཙན་པོ་ར་ཞང་ཞུང་གཉིས་ཁ་ཁ་རེད་དྲ་ར་བོད་ར་ཞང་ཞུང་གཉིས་ཁ་ཁ་ཡིན་མི་ཉན་གི་ཟེར། དེ་ད་ངས་དང་ཐ་སྙད་འདུག་དེ་གི་གནའ་རབས་ཞང་ཞུང་བོད་ཀྱི་དེ་རིག་གཞུང་གདོད་མའི་ཕྱོགས་སུ་དར་ཚུལ་ལ་ཅུང་ཙམ་བཤད་པ་ཟེར་ནས་ངས་དེ་ཁ་བྱང་དེ་ངས་དེ་བྲིས། རེད། ད་ཁྱོད་རང་གི་འདི་དཔྱད་རྩོམ་གི་ནང་དུ་ཡིན་གྱི་ན་ཡང་ཅིག་ཞང་ཞུང་ཟེར་གོ་ནོ་དེ་ཁིར་གི་ཡུལ་ཁམས་དེ་ཐོགས་སྟངས་བ་ཁ། དེའི་ཐད་ཀ་ཡང་ཁྱོད་རང་གི་ལྟ་བ་གསར་བ་བཏང་བ་གི་མོ། རེད། ད་ན་ཁྱེད་དེའི་སྐོར་དུ་ཅིག་ཨོ་ད་ཞང་ཞུང་ཞེས་པའི་ཐ་སྙད་འདི་ཆི་རེད་ཟེར་ན་ད་ཞང་ཞུང་འདི་ལ་འུ་ཚོས་བོད་སྐད་ཀྱི་ཞང་ཞུང་ཟེར་གོ་གི། དེ་ད་འདི་གི་སྐད་གི་འདི་རྒྱ་ཡིག་གི་ནང་ན་ཡང་ཐང་ཟེར་ཞིག་གོ་གི། ད་དེ་ད་འདི་ཡང་ཐང་ཟེར་འདོགས་ཚུལ་འདི་ཆི་ཟིག་བཤད་བཏང་ན་ཞང་ཞུང་ལ་ཡང་ཐང་གི་ཞང་ཞུང་གི་ཐ་སྙད་ལ་ཡང་ཐང་གི་ཐ་སྙད་སྦྱར་ནི་རེད་ཟེར་དེ་མོ་བཤད་གོ་འདུག་ད་དེ་བས་མཁས་པ་མང་ཆེ་བས་དེ་བཤད་གོ་གི། ང་རང་གི་ལྟ་བ་ཡིན་གྱི་ན། དེ་ཞང་ཞུང་གི་ཐ་སྙད་དེ་ལ་གཞི་བྱས་ནས་ཡང་ཐང་ཟེར་བཏགས་ནི་མ་རེད། དེ་ཆི་རེད་ཟེར་ན་ཞང་ཞུང་གི་རིག་གཞུང་གི་གཙོ་བོ་ཨོ་ད་འདི་བོན་གྱི་རིག་གཞུང་འདི་རེད། བོན་གྱི་རིག་གཞུང་ར་ཆོས་ལུགས་ཀྱི་ནང་གི་རྩ་བ་འདི་གཡུང་དྲུང་འདི་ཞིག་གི་ད་འདི་ཁུ་མཚོན་རྟགས་འདྲ་བོ་འདི། རེད། འདི་གཡུང་དྲུང་འོ་ལ་འདི་གཡུང་དྲུང་མཚོན་རྟགས་འདི་ཨ་ཐུར་གཙོ་བོ་རེད། དེ་ད་ཅང་གཡུང་དྲུང་འདི་གཙོ་བོ་མཚོན་རྟགས་གཙོ་བོ་བཟུང་ནས་འདི་ལ་འདི་གཙོ་བོ་དད་མོས་བྱེད་མཁན་གྱི་ར་འདི་གཙོ་བོ་བྱེད་མཁན་གྱི་རིག་གཞུང་གི་ཁུ་རྩ་བ་འཛིན་མཁན་གྱི་ཡུལ་ཕྱོགས་འདི་ལ་བརྟེན་ནས་ད་ཡང་ཐང་ཟེར་ནོ་འདི་གཡུང་དྲུང་ཐ་སྙད་ལས་ད་སྦྱར་ཟིག་ཟེར་ནོ་ད་ངས་གཙོ་བོ་འདྲ་བོ་དེ་ཆེ་ཡིན། རེད་རེད་རེད། དེ་ནས་ད་ངས་གཡུང་དྲུང་ཟེར་གོ་ནོ་དེ་སྒྲ་སྒྱུར། ཨོ་སྒྲ་སྒྱུར་དེ་ཡང་དེ་སྒྲ་དེ་ཅི་ཞིག་གི་དེ་ཐང་གི་དེ་དེ་ད་ཐ་ཐ་ན་ཟིག་བ། ཨོ་དེ་ན་ད་དེ་གི་ཐང་ཟ་མ་ཟིག་ད་དེ་རྗེ་བོད་སྐད་གི་དེ་ལ་དེ་སྒྲ་དེ་ཡོང་གི། དེ་ན་ད་དེ་དེ་ལ་ད་ཆི་ལ་ན་ཡང་ཐང་ཟིག་ནི་དེ་ང་གཡུང་དྲུང་གི་དེ་ལ་གི་མཚོན་རྟགས་ར་དེ་ལ་དད་མོས་བྱེད་མཁན་གི་དེ་གི་རིག་གཞུང་བྱེད་མཁན་དེ་ལ་ད་དེ་གཙོ་བོ་བྱེད་མཁན་དེ་ལ་ད་ཡང་ཐང་ཟིག་བཏགས་ཟེར་ཟེར་ནོ་ད་ངས་གཙོ་བོ་འདྲ་མོ་ད་བཏགས་ད། འདི་མི་རིགས་གཞན་གྱི་འདི་དུས་རབས་སོ་སོ་ར་དེ་ཁུ་འདོགས་ཚུལ་ར་དེ་མི་འདྲ་གི། མི་འདྲ་ནོ་ཆི་རེད་ན་འདི་ཞང་ཞུང་ན་ཡང་ཐང་ཟེར་བཏགས་གོ། དེ་སྐད་གི་བོད་གི་རིགས་དེ་ན་ཨོ་ཆའང་རིགས་ཟེར་འབོད་གོ། རེད། ཆའང་རིགས། ཆའང་རིགས་ཟེར་ནོ་འདི་ཆི་ཟིག་གན་ནི་རེད་ན་ད་ཅང་བཤད་དགོས་དེ་རེད། འདི་ག་ཞང་ཞུང་གི་རིག་གཞུང་ར་བོན་གྱི་རིག་གཞུང་འདི་ནང་ན་གཙོ་བོ་འདི་ཁྱུང་འདི་ཨ་ཐུར་གི་དད་མོས་བྱེད་མཁན་དད་མོས་ཡིན་ན་ཆོག་གོ། དེ་ནས་ད་ཁུ་གི་འདི་རིག་གཞུང་ར་འདི་གི་ད་གཙོ་བོ་རེད། མཚོན་རྟགས་གཙོ་བོ་ཟེར་ཞིག་བྱ་རྒྱལ་ཁྱུང་། བྱ་རྒྱལ་ཁྱུང་འདི། རེད། བྱ་རྒྱལ་ཁྱུང་འདི་གཙོ་བོ་ཡིན་གོ་གི། དེ་ད་འདི་ཁུ་ཁྱུང་འདི་ཁུ་འདི་གི་དད་མོས་གི་ར་ད་ཁུ་འདི་མི་རིགས་ཡིན་ན་རིག་གཞུང་ཡིན་ན་འདི་གི་ད་ཨ་ཐུར་གི་མཚོན་རྟགས་ར་ཁུ་འབྱུང་ཁུངས་ལྟ་བུ་བརྩི་གོ། ཨོ་དེ་དེ་ན་ད་ཆི་རེད་ཟེར་ན་ད་འདི་འགྲོ་བ་མི་བྱུང་ཚུལ་འདི་ར་ཞང་ཞུང་གི་རིག་གཞུང་ཁག་ཅིག་གི་ནང་ལ་དེ་འདྲ་ཞིག་གོ། འགྲོ་བ་མི་དེ་ཁྱུང་གི་ཁྱུང་ལས་གྲོལ་བ། ཨོ་ལ་ཁྱུང་ལས་གྲོལ་བ། རེད། ཨོ་སྲིད་པ་རླུང་གི་དེ་གི་སྒོ་ང་ལས་ཁྱུང་བྱུང་བ་དེ་ཁྱུང་ལས་ད་རིམ་པ་བཞིན་དུ་ད་འགྲོ་བ་མི་བྱུང་བ། ཨོ་དེ་འདྲ་ཞིག་གོ། དེ་ན་ད་ཁྱུང་འདི་ཞིག་གི་དད་མོས་བྱེད་མཁན་དེ་ཡིན་ནོ་ཆི་རེད་ཟེར་ན་ད་རྫས་འདི་རྩེ་ཕོ་བྲང་ཡིན་ན་ཆོག་གོ། ལྷ་སའི་ཇོ་ཁང་ཡིན་ན་ཆོག་གོ། ཇོ་བོ་རིན་པོ་ཆེ་གི་རྒྱལ་ཡུམ་གི་ཐོག་ཡིན་ན་ཆོག་གོ། ད་བོད་བརྒྱུད་ནང་བསྟན་གི་དགོན་པ་གྲུབ་མཐའ་རིས་མེད་གི་དགོན་པ་ཁག་གི་དེ་གི་ད་ཅིག་འདི་གི་སྐུ་འདྲ་གི་ཁྲི་གི་རྒྱལ་ཡུམ་གི་སྤྱི་ལྟར་ ཆུང་བཞག་གོ། རེད། རྒྱལ་རབས་དྲ་རྒྱལ་ཐོ་ར་ད་ཆུང་བཞག་གོ། ངས་ད་ཆུང་དུ་བཞག་ནོ་དེ་ད་ཆི་རེད་ཟེར་ན་ད་ཞང་ཞུང་གི་རིག་གཞུང་གི་མཚོན་རྟགས་ཟིག་རེད་ད་འདི། ཨོ་དེ་ན་ད་འདི་ད་ཆུང་ལ་ལ་དད་མོས་བྱེད་མཁན་དེ་ད་བཞིན་དུ་ད་འདི་རང་གི་བོད་གི་རིག་གཞུང་གི་ད་འདི་སྲོལ་རྒྱུན་གི་འདུ་ཤེས་ཟིག་ལོག་སོང་ལ། ཨོ་དེ་ན་ཆོག་གོ། ད་འདི་བཟུང་དེ་བཟུང་དེ་ད་འདི་གང་ས་ན་འདི་བཞག་གོ། འདི་ད་ཞང་ཞུང་གི་རིག་གཞུང་གི་མཚོན་རྟགས་ཟིག་རེད། དེ་ད་ཆི་རེད་ཟེར་ན་ད་རྒྱ་ནང་ན་གང་ཡིན་ཟེར་ན་འབྲུག་བཞག་གོ། འབྲུག་བཞག་གོ། དེ་རྒྱ་གི་སྲོལ་རྒྱུན་གི་རིག་གནས་ནང་ན་རྒྱ་མི་འདི་ཚང་ནི་འབྲུག་གི་རྒྱུད་པ་ཡིན་ཟེར་ནས་འོ་དེ་མོ་བཤད་ཀྱི་ཡོད་གོ། རེད་ཡོད། སྲོལ་རྒྱུན་གི་རིག་གནས་ན་དེ་ནི་བོད་གི་སྲོལ་རྒྱུན་གི་རིག་གཞུང་ནང་ན་ར་དེ་ནི་ཁྱད་པར་དུ་ད་གི་ཞང་ཞུང་གི་རིག་གཞུང་ནང་ན་འདི་གཙོ་བོ་དེ་བོད་འདི་ཁྱུང་ལས་འདི་ཁྱུང་གི་ལས་བྱུང་བ་དེ་གི་དེ་བཤད་གོ། དེ་ན་ད་ཆི་རེད་ཟེར་ན་ད་རྒྱ་ནང་ཡིན་ན་ཁུ་གི་རྒྱལ་པོ་ཕོ་བྲང་གི་རྩིས་ཡིན་ན་ཆོག་གོ། དེ་གི་ད་དགོན་པ་གི་ལྷ་ཁང་གི་རྩིས་ཡིན་ན་ཆོག་གོ། དེ་གི་ད་འདི་སྐུ་འདྲ་གི་རྒྱལ་ཁྲི་རྒྱ་ཡིན་ན་ཆོག་གོ། དེ་གི་ད་རྒྱལ་པོ་ཕོ་བྲང་གི་རྒྱལ་པོ་གི་བཞུགས་ཁྲི་གི་རྒྱ་གང་ཡིན་ས་ན་འབྲུག་ཏུ་མང་གི། བོད་གི་གང་སོང་ན་ད་ལྷ་ཁང་གསེར་ཁང་གི་མགོ་ན་ཆོག་གོ། རྒྱལ་པོ་ཕོ་བྲང་ཡིན་ན་ཆོག་གོ། དེ་གི་ད་སྐུ་འདྲ་གི་རྒྱལ་པོ་ཡིན་ན་ཆོག་གོ། འུ་ཟེ་ཁྱིམ་ཚང་སོ་སོ་གི་མཆོད་ཁང་ལས་ན། ཨོ་དེ་ནི་ད་མཆོད་བཤམས་གི་མགོ་ནི་ཚང་མ་ན་ད་ཁྱུང་དེ་ཞིག་གོ་གི། རེད། ཞབས་རྒྱ་ཆུང་ཆུང་། དེ་མི་ཚད་གི་རི་མོ་ནང་ན་ཁྱུང་དེ་ཧ་ཅང་གི་མང་གི། དེ་ན་ད་འདི་ད་ཆི་རེད་ཟེར་ན་ད་ཕྱིས་སུ་ནང་བསྟན་བོད་ལ་དར་རྗེས་ར་སྔ་མ་གི་སྲོལ་རྒྱུན་གི་བོད་གི་རང་གི་སྤྱི་ཚོགས་ཐུན་མོང་གི་ཨོ་འདི་ཤེས་སྟངས་བྲིས་འདུག་ནོ་གི་ཁྱུང་དེ་ད་སོར་བཞག་བཏང་ཟེར། དེ་ན་ད་ཆི་རེད་ཟེར་ན་ད་བོད་ལ་ཁྱུང་རིགས་ཟེར་ནོ་དེ་ད་ཆི་ན་ཁྱུང་ལ་དད་མོས་བྱེད་མཁན་གི་མི་རིགས་ཤིག་ཡིན་ནོ་ད་ཆའང་རིགས་ཟེར་འདུག་ནོ་རེད། ད་ཨོ་ད་ངས་དེ་རེད་ཟེར་ད། ཨོ་དེ་ད་ཆའང་རིགས་ཟེར་ནོ་ད་དེ་བས་ཀྱི་ན་ཧ་ར་རྔ་བ་ས་གི་དང་མི་རིགས་ཆུང་ཆུང་ཟིག་ད་ཆའང་རིགས་ཟེར་ནོ་དེ་གོ་ག་རེད། ཨོ་དེ་ན་ཆི་རེད། ངས་ཞང་ཞུང་གི་སྐད་གི་བོད་གི་མི་རིགས་གི་འདི་མྱིང་ང་རྒྱ་སྐད་གི་ཆའང་རིགས་ཟེར་གི། ཨོ་ད་ངས་ཚོ་ར་མི་ད་ཤེས། ད་ཁྱེད་གོང་གི་འདི་ཞང་ཞུང་གི་ད་ཁིར་གི་མྱིང་གི་ཐོགས་སྟངས་དེ་མ་ཡིན་པའི་ད་ཅིག་མྱི་རྒྱུད་གི་ཆད་ཁུངས་གི་རེད། ད་གི་ད་ཁིར་གི་ཁྱུང་གི་རིག་གནས་དང་ཁ་ཚང་ཧ་ཅང་ཁ་གསལ་བ་བཤད་ད་མོ། རེད། དེ་ན་ད་ཁྱོད་རང་གི་འདི་དཔྱད་རྩོམ་ད་འདི་གནའ་རབས་ཞང་ཞུང་བོད་ཀྱི་རིག་གནས་མདོ་ཁམས་ཡུལ་དུ་དར་བ་ཟེར་གོ་ནོ་འདི་ནང་ཡིན་ན་ཡང་ཅིག་ཁིར་གི་ཞང་ཞུང་གི་ཡུལ་ཁམས་བགོ་སྟངས་བ་གི་རེད། རེད་རེད། འདི་ཡིན་ན་ད་ཅིག་ཞང་ཞུང་གི་ཡུལ་ཁམས་དང་ཡང་ན་བོད་ཀྱི་ཡུལ་ཁམས་མི་ཟེར་ར་ཁ་ཁ་ཡིན་ནི་མི་ཤེས་ལ། ད་ཅིག་ཞང་ཞུང་བོད་ཀྱི་ཡུལ་ཁམས་ཟེར་ཆོག་གི་མོ། རེད། ད་ནི་ཁྱོད་རང་གིས་འདི་ཅིག་ངེས་པར་དུ་ཞང་ཞུང་བོད་ཀྱི་ཡུལ་ཁམས་ཟེར་དགོས་དོན་ཅི་ཟིག་ཡིན། ད་ངས་ཞང་ཞུང་བོད་ཀྱི་ཡུལ་ཁམས་ཟེར་དགོས་དོན་ད། ད་བོད་ཀྱི་ཡུལ་ཁམས་དེ་ལ་ཡང་ཐ་སྙད་འདོགས་ཚུལ་མི་འདྲ་གི། རེད། བཙན་པོའི་སྐད་ལ་ཐ་སྙད་འདོགས་ཚུལ་ར། དེ་ནས་ཞང་ཞུང་སྐད་ལ་ཐ་སྙད་འདོགས་ཚུལ་མི་འདྲ་གི། དེ་དབང་གིས་ད་ངས་ད་ཅི་བྱེད་དགོས་ནོ། ད་ངས་བོད་འདི་ཞང་ཞུང་བོད། བཙན་པོའི་བོད་ཟེར་ནི་དེ་ཚང་མ་བོད་འདི་ཐུན་མོང་གི་སྤྱི་གི་ཐ་སྙད་རེད། ཨོ་དེ་ན་ད་ཕྱིར་ཞང་ཞུང་ར་བཙན་པོ་དེ་སྐད་གི་དབང་སྒྱུར་གི་དེ་ཐ་སྙད་རེད། དེ་ན་ད་ཕྱིར་ན་ད་ཞང་ཞུང་གི་སྐད་ལ་མདོ་དབུས་མཐོ་སྒང་འདི་ལ་ར་དེ་ནས་ཕྱིར་ན་ད་ཐ་སྙད་འདི་ཞང་ཞུང་ཕུག་པ། ཞང་ཞུང་བར་བ། ཞང་ཞུང་སྒོ་བ་ཟེར་ཟིག་དེ་ད་ངས་རང་གི་ལྟ་བ་རེད། དེ་ནས་ང་རང་གི་གཅིག་པོ་མ་རེད། དེ་གི་ཞང་ཞུང་གི་རིག་གཞུང་བཤད་མཁན་མང་པོ་ཞིག་གི་ར་ལྟ་བ་དེ་འདུག་གོ། རེད། དེ་ནི་ད་ཁྱོད་རང་གི་འདི་དཔྱད་རྩོམ་གི་ནང་ན་ད་འདི་ཞང་ཞུང་བོད་གི་ཡིན་དེ་ཞང་ཞུང་སྒོ་ཕུག་བར་གསུམ་ཟེར་ངེས་བཟུང་གི་མོ། ད་ནི་ཁྱོད་རང་གི་རིག་གཞུང་གི་ལྟ་ཚུལ་ཡིན་ན་ད་འདི་ཞང་ཞུང་སྒོ་ཕུག་བར་གསུམ་ཟེར་གོ་ནི་ཡུལ་ཁོངས་དེ་ད་ཁིར་གི་ས་ཁྱོན་དང་ཡང་ན་ཁར་སང་དེ་རིང་གི་ས་བབ་གི་ལ་ཁའི་ངོས་འཛིན་སྟངས་དེ་ཅི་མོ་ཟིག་ཞང་ཞུང་གི་སྐད་བ་ད་གི་འདི་མདོ་དབུས་མཐོ་སྒང་གི་ས་འདི་ལ་ཁྱོན་ཡོངས་ལ་ཆི་རེད་ཟེར་ཞང་ཞུང་སྒོ་ཕུག་བར་གསུམ་ཟེར་གི་ཟེར། རེད། ད་ཞང་ཞུང་ཕུག་པ་ཟེར་བ་དེ་ད་ལྟ་གི་མངའ་རིས་སྐོར་གསུམ། ད་དེ་བས་དུ་ལ་དྭགས་ར་དེ་བ་ག་དེ། རེད་རེད། སྟོད་མངའ་རིས་སྐོར་གསུམ། དེ་བས་འདིར་ཕྱི་རྒྱལ་གི་ཁོངས་སོང་དུ་ས་དེ་མོ་མང་ག་དེ་དེ་ཚང་མ་ལ་ད་ཅི་ན་ད་ཞང་ཞུང་ཕུག་པ་རེད། ཕུག་པ། ད་ཞང་ཞུང་བར་བ་ཟེར་བ་དེ་བར་དབུས་གཙང་རུ་བཞི་གི་ས་ཆ་དེ་ཞང་ཞུང་བར་བ་རེད། ད་འུ་ཚོ་ཕྱིས་སུ་ཐ་སྙད་ནང་གི་བར་དབུས་གཙང་རུ་བཞི་ཟེར་གི། རེད། བར་དབུས་གཙང་རུ་བཞི། དེ་ད་ཞང་ཞུང་བར་བ་རེད། དེ་ད་མདོ་ཁམས་སྒང་དྲུག་གི་ས་ཆ་འདི་ལ་ཞང་ཞུང་སྒོ་བ་ཟེར་གི། ད་འདི་སྨད་གི་མདོ་སྨད། ད་རྒྱ་བོད་གི་ས་མཚམས་ནས་བཟུང་སྟེ་ད་མདོ་ཁམས་སྒང་དྲུག་གི་ས་ཆ་འདི་ལ་ད་ཞང་ཞུང་སྒོ་བ་ཟེར་གི། ད་ངས་ལྟ་བ་འདྲ་བོ་དེ། རེད། དེ་ན་ད་ཁྱོད་འདིའི་ནང་ན་དཔྱད་རྩོམ་གི་ནང་ན་ད་གཙོ་བོ་བཤད་གོ་ནི་ཟིག་འདི་ཞང་ཞུང་ཞྭ་རུ་ཅན་གི་རྒྱལ་པོ་18་གི་སྐོར་དུ་བཤད་ནོ་ཧ་ཅང་མང་གི་མོ། རེད། དེ་ན་ད་ཁྱོད་རང་གི་ད་ཅིག་ལྟ་ཚུལ། ཁྱོད་རང་གི་ཉམས་མྱོང་ཞིབ་འཇུག་གི་འབྲས་བུ་ལྟར་ན་ད་འདི་ཞང་ཞུང་ཞྭ་རུ་ཅན་གི་རྒྱལ་པོ་18་པོ་དེ་ད་དུས་ནམ་ཟིག་ག་བྱུང་བས་དུས་ནམ་ཟིག་ག་ད་ཁིར་ག་འཇིག་དེ་ནས་ན་གཙོ་བོ་དེ་ཚོའི་སྐོར་དུ་ཅི་མོ་ཟིག་ཞང་ཞུང་ཞྭ་རུ་ཅན་གྱི་རྒྱལ་པོ་18་ཟེར་གོ་དེ་ཆི་རེད་ཟེར་ན་ད་འུ་ཚོའི་ལོ་རྒྱུས་ཁོངས་ན་དེ་ཟེར་གོ། ཞང་ཞུང་སྲིད་པའི་རྒྱལ་རབས་18་ཟེར་གོ་དེ། རེད། འོ་ད་དེ་གོ་དེ་དང་པོ་ཐོག་མར་བྱུང་ཚུལ་ད་བཤད་ཚུལ་མང་གི། ད་བོན་གྱི་ལོ་རྒྱུས་ནང་ན་དེ་ལོ་མང་པོ་ར་བཤད་གོ་གི། ཨོ་དེ་ན་ད་འདི་རྒྱལ་ཁབ་ཕྱི་ནང་ན་བོན་ནོ་ཞང་ཞུང་གི་རིག་གཞུང་སྨྲ་བ་མཁས་པ་མང་པོ་ཅིག་གོ་ར་རང་རང་གི་ལྟ་བ་ཡོད་གི། དེ་ན་ད་མང་ཆེ་བ་ར་ཙི་གེ་ཟིག་ད་བས་གི་ཟིག་ཚན་རིག་དང་མཐུན་པའི་སྒོ་ནས་ཞིབ་འཇུག་བྱས་བོ་ནོ། ཨོ་ད་འདི་མང་ཆེ་བ་ཙི་གེ་ལྟ་བ་ཡིན་ན་ད་དེ་ན་ཆུང་ན་ཐོ་ད་ངས་དེ་གི་ནང་གི་གཙོ་བོ་ཨ་ཅེ་ཙི་གེ་ལྟ་བ་བཟུང་ད་ཅི་རེད་ཟེར་ན་ད་སྤྱི་ལོ་སྔོན་གྱི། ཨོ་ད་2700་ཡས་མས་དེ་འདྲ་ཞིག་ལ་དེ་ནས་ད། ཨོ་700་ཞིག་ལ་དེ་འདྲ་ཞིག་ལ་དེ་ནས་ད་ཞང་ཞུང་སྲིད་པའི་རྒྱལ་རབས་18་ཀྱི་ཐོག་མ་ཐོག་མ་བྱུང་། དེ་ནས་བྱུང་ཟེར་ཟེར། རེད། ད་དེ་ནས་ད་རིམ་པ་བཞིན་དུ་ད་རྒྱལ་ཕྲན་སིལ་མ་12་འུ་ག་12་གི་དབང་བསྒྱུར་ར་ད་ལོ་1000་ལྷག་ཟིག་རང་ཞང་ཞུང་སྲིད་པའི་རྒྱལ་རབས་18་ཀྱི་ད་དབང་བསྒྱུར་ཟེར་དབང་བསྒྱུར་ཟེར་ཟེར། ད་སྤྱི་ལོ་གོང་གི་1700་ཡས་མས་ཀྱི་གོང་རོལ་དེ་ལ། ད་བོད་ཀྱི་ལོ་རྒྱུས་ནང་ན་མངའ་མཛད་བཅུ་ཟེར་ག། འོ་ད་དེ་གི་ལོ་རྒྱུས་ཀྱི་བྱུང་ཚུལ་དེ་ར་ད་དེ་བས་ཐུན་མོང་གི་བཤད་གོ་ནོ་ཆི་རེད་ཟེར་ན། སྤྱི་ལོ་སྔོན་གྱི་ད་ལོ་3000་ནས། འོ་ད་ད་གི་མངའ་མཛད་གི་འགོ་ཚུགས་པ། རེད། འོ་ད་མངའ་མཛད་བཅུ་གི་རྒྱལ་རབས་ག་དེ་རྒྱལ་རབས་བཅུ་ག་དེ། འོ་དེ་བྱུང་དེ་ནས་ད་ཞང་ཞུང་སྲིད་པའི་རྒྱལ་རབས་18། ད་ཞང་ཞུང་སྲིད་པའི་རྒྱལ་རབས་18་དེ་གི་འགོ་ཚུགས་སོང་འདྲ་མོ། ངས་རང་གི་རང་ལུགས་ན་ད་དེ་ཡིན་ན་ད་དེ་བས་གི་རྒྱལ་ཁབ་ཕྱི་ནང་ར་མི་རིགས་གཞན་གི་ཞིབ་འཇུག་བྱེད་གོ་ནོ། ཚན་རིག་དང་མཐུན་པའི་ཞིབ་འཇུག་བྱེད་གོ་ནོ་ཚང་མ་སོང་ན་ད་དེ་ད་དྲི་མ་ཟིག་ཚད་ལྡན་རེད་ཟེར། ད་ནི་ཞང་ཞུང་ཤ་ར་ཅན་གི་རྒྱལ་པོ་18་པོ་ཐོག་མ་དེ་ཡིན་གྱི་ན་ཅིག་སྟོན་པ་གཤེན་རབ་ཀྱི་དུས། རེད། ཤ་ར་ཅན་གྱི་རྒྱལ་རབས་18་ཀྱི་རྒྱལ་པོ་ཐོག་མ་དེ་ད་ཆི་རེད་ཟེར་ན་ད་གནའ་དེང་གི་ལོ་རྒྱུས་མང་པོ་ཞིག་གི་ནང་གི་ད་དེ་ད་ཆི་རེད་ཟེར་ན་ད། སྟོན་པ་གཤེན་རབ་མི་བོ་ཆེ་གི་སྦྱིན་བདག་ཡིན་ཟེར། ཁོང་གི་སློབ་མ་ཡིན་ཟེར། དེ་ནས་བཟུང་སྟེ་ནས་ད་སྟོན་པ་གཤེན་རབ་འོ་ད་ད་གི་ཞང་ཞུང་ཡུལ་དུ་བྱོན་ནས་ད་ད་གཡུང་དྲུང་བོན་གྱི་ཆོས་དང་རིག་གཞུང་འོ་དེ་ད་སྨན་དཔྱད་ལ་སོགས་པ་དེ་ད་དར་སྤེལ་ཡིན་ནོ། རེད། འོ་ད་དེ་གོ་ད་དེ་གི་གོང་རོལ་ན་དོ་གཡུང་དྲུང་བོན་ཟེར་དོ་གདོད་མའི་བོན་ཀ། རེད། འོ་ད་གཡུང་དྲུང་བོན་དེ་ནས་སྟོན་པ་གཤེན་རབ་ནས་བྱུང་བ་མ་གཏོགས་དོ་དེ་གི་གོང་ན་གདོད་མའི་བོན་དོ་འོ་ལ་གདོད་མའི་བོན་འདྲ་བོན་གྱི་སྟོན་པ་མང་པོ་ཅིག་བྱུང་ཡོད་གི། ད་བོན་གྱི་སྟོན་པ་མང་པོ་ཅིག་བྱོན་ནོ་གི་དེ་གི་རིག་གཞུང་ར་དེ་གི་ཆོས་ལུགས་ར་འོ་དེ་གི་རྨང་གཞི་ཐོག་ནས་འོ་ད་གཡུང་དྲུང་བོན་གྱི་སྟོན་པ་གཤེན་རབ་བྱོན་ནས་ད་གཤེན་རབ་ཟེར་ག་གཤེན་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་བ་ཡིན་པས་ན་ད་གཤེན་རབ་ར། འོ་དེ་ནས་བྱུང་ནས་ད་ཁོང་རིགས་ཀྱི་ད་འདི་གི་རིག་གཞུང་ར་ཆོས་ལུགས་འདི་ད་ཕར་ཡོད་གི། ང་ར་དེ་ན་ད་ཁྱོད་རང་ཉིད་ཀྱི་ད་འདི་ཁྱོད་རང་གི་ད་འདི་རྒྱལ་སྤྱིའི་ཞང་ཞུང་རིག་གནས་ཚོགས་འདུ་འདིའི་སྟེང་སྒྲོག་སྦྱང་ཞུས་པའི་ད་འདི་གི་གནའ་རབས་ཞང་ཞུང་བོད་ཀྱི་རིག་གནས་མདོ་སྨད་དུ་དར་བ་ཟེར་གོ་ནོ། ད་གཙོ་བོ་དཔྱད་རྩོམ་འདི་གཞིར་བཟུང་བའི་འདི་ནས་ད་ཞང་ཞུང་གི་རིག་གནས་ཞང་ཞུང་གི་ལོ་རྒྱུས་འདི་ཁ་ཚང་བོ་ཞིག་ཧ་ཅང་ཁ་གསལ་བོ་བཤད་ད་མོ། རེད། ངོ་མ་འདི་དང་ལྷན་དུ་ད་ཁྱོད་རང་ཉིད་ནང་དུས་ཚོད་ཀྱི་བྲེལ་ཟིང་ཧ་ཅང་ཆེ་གི་ར་དེའི་བར་གྱི་ང་ཚོས་བཅར་འདྲི་དང་ལེན་ནོ་ངོ་མ་བཀའ་དྲིན་ཆེ། རེད་རེད། ཡ་ཡ་བཀའ་དྲིན་ཆེ། མཛའ་ཞིང་བརྩེ་བའི་གཟིགས་མཁན་རྣམ་པ། ད་ནི་དེ་རིང་གི་བགྲོ་གླེང་ལེ་ཚན་མཚམས་འདིར་འཇོག་པ། ཐེངས་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ། ད་བདེ་མོ་བྱོས། འདི་སྟོན་པ་གཤེན་རབ་མི་བོ་ཆེ་གི་བོན་གྱི་རིག་གཞུང་འདྲ་བོན་གྱི་ཆོས་ལུགས་འདི་མར་དར་ཡོང་ཟེར། དེ་ན་ཁོ་བརྡ་སྤྲོད་གི་ཡི་གེ་ཞིག་མེད་ན་ཁོ་འདི་ཆི་གི་དར་སྤེལ་ན་འདི་གི།